གསུང་ཆོས་དེ་ཨ་ནི་ད་མགྱོགས་པོ་གནང་ཡ་རེད། ཆིབས་བསྒྱུར་གནང་གྲུབ་རེད། དེ་ནས་ཏ་རིག་29 30 31 རྡོ་རྗེ་གདན་ལ་ཨ་ནི་གསུང་ཆོས་གནང་ཡ་དེ་ཐུགས་གཏན་འཁེལ་ཡོད་རེད། ཨ་ནི་ཏ་རིག་1་དུ་ཕྱིན་ནས་མཛད་ཚར་ཡོད་རེད། དེ་ཡ་གཙོ་བོ་དེ་ད་གསུང་ཆོས་མགོན་པོ་ཀླུ་སྒྲུབ་མཛད་པའི་གི་ཨ་ནི་བྱང་ཆུབ་སེམས་འགྲེལ་དང་སྒྲོལ་མ་21་གི་རྗེས་གནང་དུ་གནང་ཡིན་དུས། གསུང་ཆོས་ཞུ་ཡུལ་དེ་ཨ་ནི་དུས་འཁོར་ཐང་རེད། དུས་འཁོར་ཐང་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཞུ་བའི་དབུ་གུར་རེད། ད་ག་ནང་བཞིན་ཆོས་ཞུ་བ་རྣམ་པ་ཚོའི་གི་གཟིམ་ཆུང་རེད། ད་ག་ནང་བཞིན་ཆོས་ཞུ་བ་གཙོ་བོ་གསན་ཡ་འདི་ད་གསུང་པར་རེད། སྐད་པར་རེད། དེ་ནས་གཟུགས་མཐོང་རླུང་འཕྲིན་ཆེན་པོ་འདི་འདྲ། LED ཆེན་པོ་འདི་འདྲ་ད་གྲ་སྒྲིག་ཞུ་ཡ་རེད། བྱེད་དུས་ད་སྔར་དང་མི་འདྲ་བ་ཅིག་གི་སྔ་མ་ཡིན་ན་ནི་ད་2017་གོང་བར་དུ་ང་ཚོ་སྨྱུག་མ་གི་ཨ་ནི་སྒྲོམ་བསླངས་ནས་དེའི་སྒང་ལ་ཨ་ནི་གུར་དུ་བརྒྱབ་པའི་གི་སྲོལ་ཅིག་ཡོད་རེད། འདི་ཡི་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་སྨྱུག་མ་མང་པོ་ཅིག་བསླངས་ཡོང་དུས་ཆོས་ཞུ་བ་གི་ཡར་སྐྱབས་མགོན་རིན་པོ་ཆེ་མཇལ་ཡ་ལ་ཁག་པོ་ཡོད་དུས། ད་ཕྱིས་སུ་ད་འཇར་མན་གྱི་ད་བཟོ་གྲྭ་ནས་ཐོན་པའི་གི་ད་གུར་ཡག་པོ་དེ་འདྲ་ཡོད་རེད། དཔེར་ན་འཇར་མན་ཊེག་ནོ་ལོ་ཇི་གི་དེ་རིང་ཁ་སང་མང་པོ་ཅིག་གིས་ད་གཟིགས་ཡོད་ཀྱི་རེད། བྱས་ཙང་ད་འདི་ཨ་ནི་ཧ་ཡང་གི་གཙོ་བོ་ག་རེ་ཟེར་དགོས་རེད། སྒྲོམ་བྱས། དེའི་སྒང་ལ་ཨ་ནི་ཅིག་མེ་དང་ཆུ་དང་འདི་འདྲ་གི་གནོད་པ་མ་བྱས་པའི་གི་གུར་འདུག་སེ་བྱས་ནས་གུར་སྒྲོན་དགོས་པ་རེད། གུར་འདི་འདྲའི་ཨ་ནི་ཁག་ལྔ་ཙམ་འདུག་སེ་སྒྲོན་ནས། ད་གང་ལྟར་ང་ཚོའི་ད་རེས་ཀྱི་ད་གསུང་ཆོས་འདི་ལ་མི་མང་ཚོད་དཔག་འདི་ཕལ་ཆེར་སྟོང་ཕྲག་30 40་ཅིག་ཕེབས་ཡག་གི་དེ་འདྲའི་ཚོད་དཔག་གནང་གི་ཡོད་རེད། གསུང་ཆོས་གྲ་སྒྲིག་ཚོགས་ཆུང་ངོས་ནས་གཙོ་བོ་འདི་ད་འདི་ག་ཅིག་གྲ་སྒྲིག་བྱ་ཞུ་བ་རེད་ཞུ་ཡ་ཡིན། གོ་སྒྲིག་གཙོ་བོ་འདི་དཔེར་ན་གསུང་ཆོས་ཀྱི་སྦྱིན་བདག་གི་ད་མི་ཅ་དངོས་བཏང་གནང་གི་ཡོད་རེད། བྱས་ཙང་དེ་ལ་ད་གོ་སྒྲིག་གཙོ་བོ་འདི་སྟངས་འཛིན་འདི་དགའ་ལྡན་ཕོ་བྲང་རང་ནས་སྟངས་འཛིན་གནང་ནས། འདིའི་འོག་ལ་ཨ་ནི་རྡོ་རྗེ་གདན་གྱི་རྣམ་རྒྱལ་གྲྭ་ཚང་རེད། ད་ག་ནང་བཞིན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐུ་ཞབས་ཚོ་རེད། ད་ག་ནང་བཞིན་བརྟན་བཞུགས་ཡོད་དུས་ཨ་ནི་ག་ཚོད་རྒྱལ་སྤྱི་དགེ་འདུན་ལྷན་ཚོགས་ཁོ་རང་ཚོ་ཡོད་རེད། འོ་འདི་ཚོ་ཚོགས་པ་ཆེ་བ་གསུམ་བསྡོམས་ནས་ཨ་ནི་དེ་གོ་སྒྲིག་ཞུ་དགོས་རེད་ཞུ་ཡ་ཡིན། ཨ་ནི་ད་ད་ལོ་འདི་ལ་ཡ་ག་རེ་ཟེར་ནས་གོ་སྒྲིག་ཞུ་ཡ་འདི་ལ་ཡ་ཨ་ནི་སྨོན་ལམ་བྱས། གསུང་ཆོས་བྱས། བརྟན་བཞུགས་ཀྱི་འདི་གའི་ཆ་ཚང་གི་ཨ་ནི་གསོལ་ཇ་དང་ཞལ་པར་འདི་ནས་གོ་སྒྲིག་ཞུ་བ་རེད། གསུང་ཆོས་སྐབས་སུ་ཨ་ནི་ད་མ་བྱན་བཏང་བ་ཟེར་འདི་ལ་ཡ་ཨ་ནི་ད་ཁྲི་གསུམ་ལྷག་ཙམ་ཅིག་འདི་འདྲ་ཅིག་བྱས་འདུག་ཨ་ནི་ཞལ་པར་དེ་ཚོ་གང་ལོ་ད་རྒྱ་གར་མི་ཚང་180་བྱས། འདི་གང་ལ་བོད་པ་གཅིག་བྱས། དེ་འདྲ་ཅིག་ལ་ཡང་ཨ་ནི་ཞལ་པར་འདུག་སེ་མངགས་བཞག་ཡོད་རེད། ཨ་ནི་ཁོ་རང་ཚོ་ཚུར་འཁྱེར་ཡོང་ནས་ཨ་ནི་ད་མི་ཚང་རེ་རེ་ད་ཁྲི་གསུམ་ལྷག་ཙམ་འདི་ནས་མི་ཚང་རེ་རེ་ཕར་བགོ་བཤའ་བརྒྱབ་བྱས་ནས་མངགས་ཡག་འཆར་གཞི་ཡོད་རེད། ཨ་ནི་གཞན་མའི་ད་སྤྱིར་བཏང་གི་ད་རྒྱ་གར་གཞུང་གི་ད་བ་ལ་ཆུ་རེད་གློག་རེད། ད་དེ་གའི་ཆ་ཚང་ཁ་སང་ཉི་མ་ད་རྒྱ་གར་གྱི་མངའ་སྡེ་འཛོམས་དཔོན་དེ་ཕེབས་བྱས། འཛོམས་དཔོན་དང་ད་དེ་ནང་ལ་ཡ་ཨ་ནི་ཁ་སང་ཉེན་རྟོག་ལས་ཁུངས་ཀྱི་དེ་ཁོ་རང་གི་མཐོ་ཤོས་དེ་ཕེབས་སོང་། དེ་གའི་ཆ་ཚང་བ་ལ་ཡ་ད་མཐུན་འགྱུར་མངའ་སྡེ་གཞུང་དང་དེ་གའི་ཆ་ཚང་གི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་གའི་ཆ་ཚང་དཔེ་ཡག་པོ་གནང་འདུག་ད་ལག་དེབ་རྒྱུ་མཁན་དེ་ལ་ཡ་ཨ་ནི་ད་གྲྭ་ཚང་དྲུག་ནས་གྲྭ་ཚང་རེ་ནས་50 50་བྱས་ནས་ཨ་ནི་300་ཡོད་རེད། དམིགས་བསལ་གྱི་ཡང་སྤྱིར་བཏང་གི་ལག་དེབ་རྒྱུ་མཁན་གྱི་ཡང་གོ་སྒྲིག་གྲ་སྒྲིག་ཞུས་བཞག་ཡོད། དེ་གོ་སྒྲིག་ཆས་དེ་ཚོ་འདྲ་ཨ་ནི་ད་མི་སྒེར་ཁོངས་ནས་དུ་བ་ལ་ཡང་ལག་དེབ་རྒྱུ་མཁན་ཡོང་པ་ཡིན་ན་གོ་སྒྲིག་100་ལྷག་ཙམ་ཞིག་གྲ་སྒྲིག་ཞུས་བཞག་ཡོད།